སབ་སི་ཀ་རའི་བར་ག་ཚོད་རེད། 1K། ཨོ་སོ་སོ་དེ་ངོ་ན་ཡིན་སོ་ཨ་ཅག་ཨ་ཅག་ཡེ་ཤེས་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ལྷན་རྒྱས་རྣམ་པ་ཚང་མ་ནས་ཡང་བསྐྱར་དུ་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་བརྙན་ཐུང་འདི་ག་རེ་སྐོར་ལ་ཡིན་ལབ་ན། ད་ང་རང་ཚོ་ཞིག་གྲོགས་པོ་ལབ་དགོས་ར། ཊི་བེཊ་རྡོ་རྗེ་གི་སྤུན་ཀྱག་ཅོ་ཅོ་ལབ་དགོས་ར་བྱས་ཏེ། ཚེ་རིང་ཕུན་ཚོགས་ཁོ་རང་གི་ཅེ་ནལ་ཉེ་ཆར་རང་ད་ཉི་མ་ཁ་ཤས་ཤིག་མ་ཞིག་འགྲོ་ཡོད་མ་རེད་ཡ། ཁོ་རང་ཅིག་བི་ལོག་བཟོ་ཡ་འགོ་བཙུགས་ཡོད་རེད། འདི་ན་ཟླ་བ་སྒྲོལ་མ་ཅིག་རོལ་འཁྲབ་དགོས་རེད་ཡ། ཨ་ནི་ད་དེ་ཚོ་ག་འདྲའི་འཁྲབ་དགོས་ལབ་ན་ཁོ་རང་ནམ་རྒྱུན་ནས་ཨེན་ཊར་ཊེན་མེན་ཊི་མི་ལ་ཏིས་ཆོབ་ལང་ཡ་ད་འདི་འགྲོ་དགོས་ལ་ད་ནི་སྒོར་གཞས་ལ་སོགས་པ་འདི་འགྲོ་བི་ལོག་བཟོ་ཡ་རེད་ཤག་ར། འདི་སྐོར་ལ་བརྙན་ཐུང་ཁ་ཤས་ཤིག་བླུགས་ས་རེད། ཨ་ནི་ད་ལྟའི་ཆ་ནས་ཁོ་ལ་1K སབ་སི་ཀ་རའི་བར་ལོངས་ཤག་ར། འདི་ལ་ཁོ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། མཉམ་དུ་དེ་རིང་ཁོ་ཚོས་ང་ནང་ལ་ཁ་ལག་ཟ་ག་སྐད་བཏང་ཟེར་ཡོད། ཁོ་ཚོ་ཁ་ལག་བཟོས་ཤོག་ལབ་ཟེར་ར། འོན་ཏེ་འགྲོ་ཡ་ཡིན། དེ་བཞིན་ད་ནང་ང་ཡ་ནི་ཁོ་ཚོ་ཆེད་དུ་ཁོ་རང་ལ་ད་ལྟ་ག་ལབ་རེད་ད། གྲང་མོ་ཅིག་ཉོ་བ་འགྲོ་ཡ། ཁ་ཅིག་ན་ནམ་རྒྱུན་ཁོ་ཚོ་ཇུས་བཏུང་ཡ་ཏིས་དགའ་བོ་ཡོད་རེད་ཡ། ང་རང་པའི་ཏིས་དགའ་བོ་ཡོད། འདི་ཅིག་ལ་གྲང་མོ་ཅིག་ཉོས། འདི་བྱས་ནས་ཁོ་རང་ཚོ་ནང་ལ་འགྲོ་ཡ་ར། དེ་རིང་ཁོ་རང་ཅིག་1K སབ་སི་ཀ་རའི་བར་ལོངས་ཡོད་རེད། འདི་ལ་ང་རང་ཚོ་ད་ཁོ་རང་ཚོ་ནང་མི་ལ་འོ་ར་ཚང་མ་འཛོམས་ནས་ང་ཚོ་ནང་ལ་ཁ་ལག་ཟ་ཧ་ཧོ་ཧ་ཧོ་བྱས་བསྡད་ཡ་རེད། ཡ་ཡ་ནི་སྐད་ཆ་མང་པོ་བཤད་མ་དགོས་དེ་ནི་ཏིས་ཅིག་ནང་ལ་སླེབས་ར་ནི་ཁོ་རང་ཚོ་ག་རེ་བྱེད་འདོད་ནི་ཏིང་གི་ཏིང་གི་བྱེད་འོ་ར། ཁྱེད་རྣམ་པ་ལགས་སོ། ཨོ་ད་ད་ལྟ་དེ་ཚེ་རིང་དང་རྡོ་རྗེ་ཁོང་ཚོ་ལྐོག་ཅིག་ཉོས་ར། ད་ཁོ་རང་ཅིག་སབ་སི་ཀ་རའི་བར་1000་བརྒལ་ཡོད་རེད། འདི་ལ་ད་དེ་རིང་སྟོང་པ་མེད་ལྐོག་ཅིག་ཁྱེར་འགྲོ་ཡ་ར། ཁ་མཉམ་དུ་ཁ་བཏགས་ཅིག་ཡ་ཡིན་ཏིས་ཅིག་ནས་ལྐོག་ཉོས་ཚང་མ་བྱེད་ས་ར་མ་འགྲོ་ར། ཁོ་ཚོ་ག་རེ་བྱེད་འདོད་དེ་རིང་ཏིང་གི་ཏིང་གི་བྱེད་གོ། ལགས་སོ། བརྙན་ཐུང་དེ་མུ་མཐུད་ནས་གཟིགས་རོགས་གནང་། ཨོ་ད་དེ་ད་ནང་ང་ལྐོག་ཉོས་ས་ཡིན། ཁོ་རང་ང་ཚོ་པན་ཝ་ལ་ནི་ད་མིང་འགྲོ་ལྟར་ར། ང་རང་ཚོ་སྦིར་ནས་ནི་ཡར་ཐོན་གྱི་ར། ང་རང་ཚོ་གཞིས་ཆགས་ནས་ཚོང་ཁང་དང་ཤོས་ཁོ་རང་འགྲོ་ཅིག་ཁྱེར་གོ་ར། འདི་ཅི་ཙང་ད་ལྟ་འདི་ཉོ་ག་ལེ་ཡིན་ཡ་ཡིན་འདི་ཅི་སྟོན་གོ་ཁྱེད་རྣམ་པ། ཨོ་ད་ད་ལྟ་དེ་ང་ནང་ལ་མར་སླེབས་ས་ཡིན། ཨ་ནི་ཁོ་རང་ལ་ཟླ་བ་སྒྲོལ་མ་ཁོ་རང་ལ་ལབ་ར། ཨ་ནི་ལྐོག་ཅིག་ཉོས། ཁོ་རང་ཚོ་ད་ད་ལྟ་སྤུན་ཀྱག་དུ་སླེབས་ཟེར་ཡོད་དུ་སྟ་ར། ཨ་ནི་ད་ད་ལྟ་ཁོ་ཚོ་ནང་ལ་འགྲོ་ཡ་ར། ཁོ་ཚོ་ད་ལྟ་ཁ་པར་བཏང་སོང་ཁ་ལག་ཟ་ག་ཤོག་ལབ་ཟེར་ར། ཨ་ནི་འགྲོ་ཡ་ཏིང་ཏིང་བྱེད་འོ་ར། ཁྱེད་རྣམ་པ་ལགས་སོ། ཁོང་ལ་འདི་ཁྱེད་མ་ཏི་ཏི་ཞིག་བྱས་ནས། ཁོ་རང་སབ་སི་ཀ་རའི་བར་ག་ཚོད་རེད། 1K། 1K ལོངས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཡིན་ནི། ཡ་ཡ་ཡ། ཨོ་ཀེ་ཨོ་ཀེ། Thank you, thank you. ཨོ་དེ་སྐམ་པོ་བཟོ། སྐམ་པོ་བཟོ། སྐམ་པོ་སྐམ་པོ། ཨོ་སོ་སོ་དེ་ངོ་ན་ཡིན་སོ་ཨ་ཅག་ཨ་ཅག་ཡེ་ཤེས་ལགས། ཅི་ཀིན་མོག་མོག་མ་རེད། ཅི་ཀིན་མོག་མོག་པ་ཀ་ར་ཧེ། ད་ནང་ཚོ་ཀེག་གཏུབ་པས་རེད། ཕའི་ནལ་ལི་ཨ་ནི་ཀེག་གཏུབ་འདི་བཞིན་ཁ་ལག་ཟ་ཏིང་ཏིང་བྱུག་ར་ཁྱེད་རྣམ་པ། ལེ། 1K ལོངས་པ་ལ་ བཀྲ་ཤིས་བདེ་ལེགས། ངའི་ཟླ་བ་སྒྲོལ་མ་1K ལོངས་པ་ལ་བཀྲ་ཤིས་བདེ་ལེགས། ཕུ་རྒྱབ། ཕུ་རྒྱབ། ཨོ་ཀེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། མང་པོ་ཡོད། འདི་ཡང་ལ་འདི་མང་བསྟན་ཤོག་ར། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དཀོན་མཆོག་ལ་ཡིན་ད། དཀོན་མཆོག་གསུམ་ལ། ཨིས་ཕཱས་ཀྱི་ཡ། དཀོན་མཆོག་གསུམ་ལ། དང་པོ་དཀོན་མཆོག་ལ་ཡིན་ར། ཨ་ནི་ཁོ་རང་ཟླ་བ། ཁོ་རང་ཡ་1K སབ་སི་ཀ་རའི་བར་ཉི་མ་10་ནང་ལ་ལོངས་ར། ད་ད་ཨ་མ་མ་གི་ཟླ་བ་སྒྲོལ་མ། འདི་དཀོན་མཆོག་ལ་ཡ་ཕུལ་ཡ་རེད། ཨ་ནི། སངས་རྒྱས་དཔའ་བོ་བདུན་ལ་ ལགས་སོ། ལ་དེ་དཀོན་མཆོག་ལ་ཡ་ཕུལ་ཡ་རེད། ལ་དེ་ད་ལྟ་འདི་དཀོན་མཆོག་ལ་ཡ་ཕུལ་ཡ་རེད་ཡ་དང་པོ། མམ། ཨ་ལོ། བི་རི་ཟླ་བ་སྒྲོལ་མ་བཀྲ་ཤིས་བདེ་ལེགས། 1K ལོངས་པ་ལ་བཀྲ་ཤིས་བདེ་ལེགས། ཀོ་ལ་བི་རི་ཟླ་བ། ཨ་ཅག་ད་ལྟ་པད་མ་ཨ་ནི་རྗེས་མ་ཁྱེད་ནས་ཀོ་ལོ། ཨ་ཅག་ལགས། ཇི་ཇ་ཇི། ཨ་ཁུ། ཡོད་ན་མེད་ན་རྡོ་རྗེ་ར། ཡོད་ད་ཡོད་ལ། ཡོད་ད་ཡོད། ཞེ་ད་ཡོད། བོད་ལ་ཡོད། 1K། ང་ཕར་སྤྲད་འོ་ར། འདི་ཀེག་ཡང་ཀི་རིམ་ཡེ་མང་པོ་འདུག་ཀི་རིམ་མང་། 1K སབ་སི་ཀ་རའི་བར། 1K སབ་སི་ཀ་རའི་བར་ཡང་། ཚང་མ་དེ་སི། 1K སབ་སི་ཀ་རའི་བར། 1K སབ་སི་ཀ་རའི་བར། 1K སབ་སི་ཀ་རའི་བར། 1K subscriber. འདི་ཞིམ་པོ་ཡོད་རེད་དེ། ཨ་རེ་འདི་རེད་མི་འདུག་ཅི་རེད་རེད་མི་འདུག་འདི་ད་ཇེམ་འགྲོ་ཡིན། འདི་རེད་རྫུན་མ་ག་རེད། ཇེམ་རེད་ཤག་ཇེམ་ཇེམ། ཡ་ཡ་ཨ་ནི་ཚང་མ་རྟེན་འབྲེལ་ཡག་པོ་ཆགས་སོང་ར་ད། ད་ཁ་ཏོག་ཡོད་ཁ་ཏོག་བཀྲ་ཤིས་བདེ་ལེགས། 1K subscriber. ཨ་ཤི། 1K subscriber. བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་ཡ་ད་ང་ཚོ་ཕར་ཚང་། ད་དེ་རིང་ཁོ་རང་शादी है, शादी दावत होगा। उसका शादी होगा। आप नाचो, गोरसे नाचो रे। ཀོག་ལ་ཀེག་མ་ད་ཀེག་ལ་སེ་ཀོག་ལ་སེ་ད། ཀེག་ལ་སེ་དེ། སབ་སི་ཀ་རའི་བར་དེ་ཚོ་ཚང་མ་ང་ཚོ་ཚང་མ་ཆ་ལ་ཡིན་ན་ངོ་ནས། མཆོད་པ་པོ། ད་1K ལ་ཡག་པོ་འདུག 1K མོ་མོ་པར་ཊི་དེ་ཨ་ཅེ་ཤི། 1K། 1K པར་ཊི་དང་ཡིན། 1K པར་ཊི་རེད་ལ། 1K གི། 1K པར་ཊི་མཉམ་དུ་དེ་རིང་ཐ་མ་གཉིས་པ་ཅིང་ཡིང་ཅི་ལི་སུ་པིན་ཟས་རེད་ལེ། The King Chili. The King. The King Chili ཟ་དེ་སི་པིན། འདི་མགྱོགས་པོ་དཔེ་རྫོགས་རོགས་དེ། འདི་སྨྱོན་པར་དང་། ཞིམ་པོ་དང་འདི་མགྱོགས་པོ་རྫོགས་རོགས་འདུག་ཧང་སང་ཡ། སྨྱོན་པ་རེད་ཤག་ནས་སྨྱོན་པ། གང་མང་མང་ཉོ་རོགས་བྱེད། གང་མང་མང་ཉོ་རོགས་བྱེད། རྒྱབ་སྐྱོར་བྱེད་རོགས་བྱེད། ལགས་སོ། ཞིམ་པོ་འདུག་ཨོ་ཨ་ཅེ་པད་མ་ལགས། ཨོ་ཁེ། ད་ཁོ་རང་ཅི་ཀིན་མོ་མོ་ཟེར་རེད། ང་རང་མི་ཟ་བ་ར། བྲོ་བ་ཞིག་དང་བྲོ་བ། ཨ་མ་འདི། འདི་ལོ་ནས་ཡག་པོ་རེད། ང་འདི་སུ་འདུག་ཟ་ས་ནས་མོ་མོ་འདི་ཙི་པིན་ཞིམ་པོ་འདུག་ཟ་རོགས་བྱེད། ཉོ་རོགས་བྱེད། ཡག་པོ་རེད། འདི་ཡང་བཞག་ཟ་ཡི་རེད། ཕྱི་མ་ལ་བཞག་ཞིང་འདི་ཟ་རེད། འདི་ཞིམ་པོ་རེད་ཡ། ཨ་མ་ཞིམ་པོ་རེད། ཁོ་ཅིག་འདི། ད་དེ་ད་ང་ཚོ་ཁ་ལག་ཟ་ས་རེད། ཀོ་ཀོ་ཀོ་ལ། ཁ་ལག་ཟ་ས། ད་ཀོ་ཀོ་ཀོ་ལ་བཏུང་ཡ། འདི་གཅིག་ཁྲུ་དང་། འདི་ག་རེད། ཁྲུ་འོད་ས་པར། ཆ་ཆ་ལོ་ཆ་ལོ། ད་ཀོག་བཏུང་ས་ནས་ནི་འདི་ས་ཁ་ལོ། འདི་གཟུགས་པོ་ཞུ་ཞུ་བཅུག་རེད་ད། ཀོག་ཅི་ཀིན་ཞུ་བཅུག་རེད། ཨ་དེ་ང་ཚོ་ད་ཀོག་བཏུང་ལྷོད་ལྷོད་ཤི་སོབ་སོབ་ཤི་འདི་དེར་འདི། ཅོ་ཅོ་ཁ་ལག་ཟ་ཡོད་ས་མ་རེད་ད། ང་ཚོ་ད་ཉུང་ཤོས་ཁོ་ཟ་ཟེར་ར། མང་ཤོས་ང་ཚོ་ཟ་ཡོད། དེ་ཨ་ཅག་ང་ཚོ་ཟ་རེད། ཐུབ་བསྟན་ཉུང་ཤོས་རེད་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 ད། ཐུབ་བསྟན་ཡང་ཀོག་བཏུང་འདི་ད་ཅོ་ཐུབ་བསྟན་ལ་ཆུ་བཏུང་འདུག་ཌའེཊ་ཌའེཊ་ཨོ། ཨོ་ལེ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ཅི་ང་རང་ཚོ་ཚེ་རིང་ཕུན་ཚོགས་ང་རང་ཚོ་གྲོགས་པོ་ལ་འོ་ར། ཨ་ནི་ཁོ་རང་ང་ཅི་ད་ལྟ་ཅེ་ནལ་ཉེ་ཆར་རང་གསར་པ་སྒོ་ཕྱེ་ས་རེད། མང་ཆེ་ད་ཧ་གོ་ས་རེད། ཁོ་རང་ཅེ་ནལ་མིང་ལ་ཟླ་བ་སྒྲོལ་མ། བིར་ཟླ་བ་སྒྲོལ་མ། ཨོ་སོ་རི། འོ་དེ་རེད་ར། ཨ་ནི་ཁོ་རང་1K ལོངས་པ་རེད། ཨ་ནི་དེ་ཁ་སང་དེ་སྔོན་བདུན་ཕྲག་དེ་ལ་ན། སྔོན་བདུན་ཕྲག་ལ་ད་ད་ལྟ་ཉི་མ་དྲུག་བདུན་སྔོན་ལ་ཁོ་ལ་850 900 མ་ཟིན་ཙམ་འདུག་ར། ཨ་ནི་དེ་རིང་ཁོ་རང་1000་ལོངས་ས་ཞིག་ར། ཨ་ནི་ཁོ་རང་ལ་བཀྲ་ཤིས་བདེ་ལེགས་དང་འཚམས་འདྲི་མང་པོ་ཡོད། ཨ་ནི་ད་ཅི་ཁོ་རང་ང་ཅི་ད་སྤུན་ཀྱག་ལ་འོ་ར་ཊི་བེཊ་རྡོ་རྗེ་ཅེ་ནལ་ལ་མང་ཆེ་ད་ཧ་གོ་ས་ར། འདི་ན་ཨ་ནི་ཝི་ལོག་དེ་དེ་རིང་ང་ཅི་1K སེ་ལི་བྷི་རེ་ཤན་དེ་བླུགས་ས་ར། མང་ཆེ་ད་མཐོང་ཡོད་རྒྱུ་རེད། ཨ་ནི་ད་ག་ནང་བཞིན་ང་རང་བས་ད། ད་ཅི་ཉིན་གུང་ཁ་ལག་མ་ཟ་གོང་དུ་ཨ་ནི་ང་ལ་སྐད་བཏང་ཟེར་ར། ཁོ་རང་1K ཟིན་སོང་། ཨ་ནི་མཉམ་དུ་ང་རང་ཚོ་ད་གྲོགས་པོ་ལ་འོ་ར་ད་ཨ་ནི་ཕེ་མི་ལི་ཁོ་རང་ཚོ་ད་ད་ལྟ་ཅོ་ཅོ་དང་ཨ་ཅག་ཁོང་ཚོ་སེ་ཀེན་སེ་ཊར་ཌེ་སྟབས་བསྟུན་ནས་ད་ལྟ་དེ་སླེབས་ཡོད་རེད་ཡ། ང་ཚང་མ་འཛོམས་འཛོམས་བྱས་ནས་དེ་རིང་1K སེ་ལི་བྷི་རེ་ཤན་དེ་ཨ་ནི་ཁོ་རང་ནང་ལ་ཨ་འདི་རུ་ནང་ལ་བཏང་རེད། མཉམ་དུ་ཆུ་བཟང་ཁོ་སླེབས་ཐུབ་མ་ཁོ་ཁ་ཅིག་ན་ཁོ་རང་སྤུ་གུ་ངག་དབང་ཡེ་ཤེས་ལ་འོ་ར་བུ་ཅིག་ཡོད་ར། ཨ་ནི་ཁོ་རང་འོ་འདི་ཐུག་ག་ཨ་ནི་ཕ་སེ་ལུ་གུའི་སློབ་གྲྭ་ལ་འགྲོ་རེད། ཁོ་རང་པའི་བརྙན་ཐུང་འདི་བཟོས་ས་ཞིག་མང་ཆེ་ཧ་གོ་ཡོད་ར། ཨ་ནི་ད་མཉམ་དུ་ཨ་ནི་ད་དེ་རིང་ང་རང་ཚོ་གྲོགས་པོ་ཨ་ནི་ཁོ་རང་ང་ཞིག་ད་དེ་རིང་1K ཅིག་ད་ཉིན་མོ་ཨ་འདི་འགྲོ་ཆ་དེ་འོ་ར། ད་1K ལ་ཡ་དེ་ད་ང་རང་ཚོ་ད་ད་ལྟ་ཡུ་ཊུབ་པར་གསར་པ་འགྲོ་ཡིན་ན་མང་ཆེ་ད་ཧ་གོ་ཡོད་ར། 1K ལོངས་ཡ་ལ། ཧང་སང་དཀའ་ལས་བར་དང་པོ་གསར་པ་གསར་པ་འདུག་ཡ། དཀའ་ལས་ཧང་སང་མང་པོ་རྒྱག་འོང་། ད་ག་ནང་བཞིན་ད་ནང་ང་རང་ཚོ་ཟླ་བ་སྒྲོལ་མ་ཨང་ཁོ་རང་ང་ཞིག་ཅེ་ནལ་ནང་ད་བརྙན་ཐུང་རབ་དང་རིམ་པ་ཁ་ཤས་ཅིག་བཟོས་ཡོད་རེད། འདི་ཚོ་ལ་དཔེ་རྒྱབ་སྐྱོར་བྱེད་མཁན་ཧང་སང་ཡག་པོ་རག་འདུག་ར། འདི་ཚང་མ་ལ་བསྟན་ཀུན་ལོག་གི་ངོས་ནས་ཨ་ནི་ཚང་མ་ལ་ཐུགས་རྗེ་གནང་ལབ་ཡ་ར། ཨ་ནི་ད་འདི་ནང་བཞིན་ད་ད་ལྟ་ཡུ་ཊུབ་པར་བོད་པ་ནང་ལ་དཔེ་མང་པོ་ཡོད་རེད། ཨ་ནི་ཁོང་རང་ཚོ་ལ་དཔེ་ད་ཁ་ཤས་ལ་1K་མ་ལོངས་ཀྱི་དཔེ་མང་པོ་ཡོད་རེད་ཡ། ཁོ་རང་ཚོ་ལ་དཔེ་ད་ད་ལྟ་ཚེ་རིང་ཕུན་ཚོགས་ལགས་རྒྱབ་སྐྱོར་གནང་བ་ནང་བཞིན་ཨ་ནི་ཁོ་རང་ཚོ་ལ་ད་ང་རང་ཚོ་བོད་པ་ཚང་མ་ནང་སོ་གཅིག་པ་ར་དེ་བྱས་ཙང་ཁོ་རང་ཚོ་ལ་དཔེ་1K་བྱས་ལ་ནི་ཚང་མ་ལོ་མི་མང་ཚང་མ་ལོ་རྒྱབ་སྐྱོར་གནང་རོགས་བྱེད་ལ་ནི་ང་རང་ངོས་ནས་རེ་སྐུལ་ཡིན་ར་རི་ཀུ་ཨེ་སི་ཡིན། འོན་ཏེ་ད་ཡིན། ཨ་ནི་ད་དེ་རིང་གི་ཅིག་ད་བརྙན་ཐུང་འདི་ད་ད་ག་རང་རེད་ར། ང་རང་ཚོ་གཙོ་བོ་ནང་གཙོ་བོ་དེ་ཨ་ནི་ཁོ་རང་ག་ཅིག་ད་1K་ལོངས་ཡས་ག་ཅིག་དེ་ཨ་ནི་དེ་རིང་གྲུབ་ཟིན་པ་རེད། ཨ་ནི་འདི་ལ་ང་རང་ཚོ་ད་སེ་ལི་བྷི་རེ་ཤན་ལབ་ན་མི་འདུག་པར་ཊི་ལབ་ན་མི་འདུག་ཆུང་ཆུང་ཞིག་ཁོ་རང་ནང་ལ་སྟབས་བདེ་བོ་ཞིག་བཏང་ར། ཨ་ནི་རྗེས་མ་དེ་ནས་མང་ང་ད་5K 10K་ལབ་བར་དང་པོ་ཡང་ཆེན་པོ་ཆེན་པོ་མི་ཆེན་པོ་ཟེར་ཡང་མ་རེད། དང་པོ་5K་འགྲོ་ར། ཨ་ནི་5K་འགྲོ། ཨ་ནི་རྗེས་ནས་ད་ལྟ་གི་ལྟ་གི་བྱས་ར། ཨ་ནི་མི་མང་ཚོ་རྒྱབ་སྐྱོར་ཡག་པོ་བྱས་ན་ཨ་ནི་ཁོ་རང་5K 10K་འགྲོ་ར། འོན་ཏེ་ལས་ཨ་ནི་ང་རང་པའི་ད་ད་ལྟའི་ཆ་ནས་5K་ཁ་སང་དེ་སྔོན་དེ་ལོངས་ཚར་ཟེར་རེད། ཨ་ནི་ཁྱེད་རྣམ་པའི་བཀའ་དྲིན་རེད་ར། ཁྱེད་རྣམ་པའི་བཀའ་དྲིན་ལ་བརྟེན་ནས་ད་ལྟ་ང་ཚོ་ཡུ་ཊུབ་པར་ལ་ད་བོད་པ་མང་ཆེ་ད་འདྲ་མ་འདྲ་ཡོད་རེད། 1K་ཁ་ཤས་ 10K། ཁྱེད་རྣམ་པ་བཀའ་དྲིན་ལ་བརྟེན་ནས་ཨ་ནི་ད་ལྟ་བར་དུ་ང་རང་ཚོ་དཀའ་ལས་ལ་རྒྱབ་པ་གཞི་བཟུང་གིས་ཨ་ནི་ཁྱེད་རྣམ་པ་སཔོར་ཊི་སྤྲད་ཡོད་རེད། འདི་ཚང་མ་ལ་སྙིང་ཐག་པ་ནས་ཡོད། མི་མང་ཚང་མ་ལ་སཔོར་ཊི་སྤྲད་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན་ར། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཇུག་བསྡོམས་ཡིན། ཨ་ནི་ཚང་མ་ལོ་ནེག་སི་ཊི་བི་ལོག་ནང་མཇལ་ཡོང་། See you. Bye bye.